ས་འགྲོ་ཡ་རེད་ར། ཨེམ་ཅི། ཁོ་ཅི་ཡོད་ན། ཨེམ་ཅི་ཏཱ་ར་ལ་ཤི་ཀུ་མར་འགྲོ་ཡ་རེད། ཐེངས་དང་པོ་ལ་འདུག་ཨ། ཡ་ཀར་ཧའུ་སི་གི་དེ། ཡ་ཀར་ཧོ་ཊེལ་གྱི་ཡ་དུས་ལག་པ་གཡས་ཕྱོགས་དེ་རེད་ཤག་ཟུག་དང་གང་མི་འདུག་ད། ཟུག་ཡོད་མ་རེད། ཨ་རོ་ལ་ད་ཟུག་མི་ནས། ཞེད་སྣང་རོ་ཅིག་ཞེད་སྣང་རོ་ཅིག་ཨེམ་ཅི་ཏཱ་ར་ལ་ཙར་ད་རེས་ད་ལའིབ་ཁོ་རང་ལས། ལའིབ། གང་ཕྱིན་མར་གང་འུ་ཕྱིན་མར་ཤ་ད་ར། ཨ་མ། ཁ་ཕྱེ་མ་ར། ཁ་ཕྱེ་མ་སོང་། ཁ་ཕྱེ་མ། ཁ་ཕྱེ་མ་སོང་། ལོས་ལོས་བྱའོ། དེ་གི་སྐབས་རེ་མེག་རེན་སིང་དྲག་འགྲོ་གི་རེད། རྩ་དང་འབྲེལ་བའི་མེག་རེན་དེ་ཡོད་ར། འོ་དེ་རེད། ལོས་བྱ། Oh my god. ཊྲག་ལ་དོ་དེ། དེ། མི་འདུག་མི་འདུག་དེ་སུ་ཡོད་མ་རེད། འགྲོ་ཚར། མི་འདུག་ཡོད་མ་རེད། དེ། དེ་ལ་ད་ཅི་མི་འདུག་དེ་ཏིག་ཙི་ཅིག་འདུག་ད་ཅིག་འདི་ལ་སྐད་ཆེ་རྒྱག་སོང་། ལགས་སོ། འདི་སེ་འདི་མ་འཛུལ་རེད། དེ་ལ་ཅི་མི་འདུག་མི་འདུག་དེ་ལ་ད་ཅི་མི་འདུག་དགོང་དག་ཉལ་ཁ་ལ་ར། ག་དུས་ཡིན་ནས་ངས་རྒྱབ་གཏུགས་ཉལ་གི་ར། རྐང་པ་གཉིས་གཏུགས་སྐུམ། འདི་ཡང་གྲོད་ཁོག་ངོ་ལ་ཡང་འཐེན། པུས་མོ་ན་ཚ། སྐེད་པ་ན་ཚ། དགོང་དག་ཉལ་དུས། ཨོ། Constipation བཙོག་པ་འགག་འདི་གཉིད་མ་ཁུག་ངས་དེང་སྐྱེས་བཞི་ལ་ཌའི་རེག་ཕན་གི་རེད། བཙོག་པ་འགག་དུས་ལམ་སང་སྨན་ཟ་རྒྱུ་ཡོད་མ་ལུས་རྩལ་འདི་རྩེ་ད། བཙོག་པ་དཔེ་ཡག་པོ་ལེགས་རེད། པུས་མོ་ན་ངས། སྐེད་པ་ན་ངས། བཙོག་པ་མ་ཁུག་ངས། གཉིད་མ་ཁུག་ངས་དེང་སྐྱེས་བཞི་ལ་ཌའི་རེག་ཕན་གི་རེད་བ། Indirectly digestion དང་ད་ཡུ་ཊེ་ར་སི་དང་ཨོ་ཝ་རི་དེ་ཚོ་ལ་ཕན་གི་རེད། ད་ཅིག་ལྟ་ད། ད་ཡིན་ན་གཟུགས་པོ་དེ་བུ་སྐྱིད་པོ་ཞེ་པོ་ཅིག་འདུག་ཨ་མ་གཅིག་རེད་ཤག་བས་ལོག་ལོག་ལོག་འགྲོ་ཤག་ཡང་པོ་ཞེ་པོ་ཆགས་འདུག Is live programm gesehen. ང་ད་གི་འཇིང་པ་ཞེས། གང་ལ་བྱུང་བ། My God སྐྱིད་དྲགས་ཤག་ད། ཨོ། ཡང་མོ་ཡང་མོ་འགྲོ་ཅིག་ཡང་པོ་ཆགས་རེད། སྤྲིན་པ་ནང་ལ་ཡོད་རེད། སི་སང་འགྲོ་ཅིག་འདི་ཡོད། ཞེས་སྐབས་དེ་ཡོད་ང་ལ། ཨོ་ལྗིད་པོ་ལྗིད་པོ་ཡོད། ཨོ་འདི་ཡོད། ཨ་མ་ཝའོ། ཐུགས་རྗེ་གནང་། ཨོ་ཡ། ཏཱ་ར་ཨེམ་ཆི་ལ་བསྟན་ནས་ཡོང་ཡིན། གཟུགས་པོ་དེ་ནས་མ་སི་སང་ངེ་དེ་ཤ་ལུག་ལུག་འདྲ་ཞིག་འདུག་ར། ད་རེས་ཡག་པོ་ཞེ་པོ་ཞིག་ག་ཚོད་རྒྱག་སོང་། ཁ་སང་ཁ་ཉིན་དེ་བ་ཕྱི་ལོགས་ཕེབས་རེད་ས། ད་ད་རེས་ཧོབ་ཏ་གོ་ད་ལན་ཡག་པོ་ཞེ་པོ་བྱུང་སོང་། དེ་རྒྱབ་ལོགས་དེར་རེད་ཤག་ཏིས་བ། ང་ཚོ་བ་དེ་ལ་ཀོ་ཀོ་ནཊ་ཆུ་ཅིག་འཐུང་། ཀེམ་དང་པོ། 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 ད་ང་ཚོ་ཡིན་མ་འགྲོ། ཡི་གེ་ལ་ཀོ་ཀོ་ནཊ་ཆུ་ཅིག་འཐུང་། ཚང་མ་རང་བ་ལ་ད་མང་ཆེ་བོད་སྐད་རྒྱག་གི་ཟེར། ཡ། སེ་སང་ངེ་འདྲ་པོ་ཞིག་འདུག་ད་གཟུགས་པོ་ཨ་མདོ་དེ་ནི་མ། ཨ་ཅག་ཁོང་ཚོ་དེ་ཐོ་སོ། ཨ་མ་ཞིམ་པོ་ཞེ་དྲག་འདུག་ཆུང་ཆུང་ཡིན་པ་ཅིག་ལ་ཡག་པོ་འདུག་वाह वाह वाह। बहुत अच्छा। འོ་ལ་ལེ། དེ་ཡག་པོ་འདུག་ཨེམ་ཆི་ལ་བསྟན་ཡིན། ཨེམ་ཆི་ལ་བསྟན་ཡིན་རོ། ཏཱ་ར་ཨེམ་ཆི་ལ་བསྟན་ཡིན། ཏཱ་ར་དེ་ཡག་པར་གང་འདུག་རོ། འདི་ཡག་པོ་འདུག་ཉི་མ་མཐོང་གི་འདུག་ཕེ་སི་བུག་འདི་ནང་ད་རེས་ང་ངོ་མ་ཅིག་མཐོང་ཡོད། དེ་ཉིན་ཚུར་ཨོ་ཧ། अभी बारिश बारिश। འདི་ཡང་པེ་པར་གང་ཅི་རེད་མི་འདུག་ད་འདི་ཆུ་རེད་ཤག་མེད། སུ་རེད། बहुत अच्छा। थोड़ा थोड़ा। Thank you. ཡ། ད་དེ་ཟ་ཡ་རེད། Wow. Indian གི best organic.